ནང་ལ་འགྲོ། ཨ་ལེ་བར་རུམ་ལ་རེད། Consolation Christian Hospital ལ་རེད། Layman Hospital། ཨོ་ད་ནང་ལ་ཉལ་འགྲོ་སོ་སོ་ནོ། ད་ལྟ་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ཟེར་ཤག་རོ། Let's see. རྣམ་ཚོ་བདུན་བདུན་ཆུ་པོ། Hope for the best. 7 months later. ཡ་གྷའི་སི་དེ་དུ་ཕྱིན་ནས་ད་ཚར་སོང་རོ། ཕའི་ནལ་ལི། སྨན་ཁང་གི་འགྲུལ་འདི་ཚར་སོང་། ཨ་ནི་ད་ད་ལྟ་དུ་ཕྱིན་བསྡད་བསྡད་ཡོད་རོ། ཞོགས་ཀས་རོ། ཨ་ནི་ཏིས་ཅིག་བསྡད་བསྡད་ཡོད་རོ། ཨ་ནི་ཏིས་ཅིག་ནས་ཡང་ད་ལྟ་ཁོང་ཚོ་གི་ལས་ཀ་བྱེད་མཁན་དེ་གི་མར་རྒྱུགས་ལབ་ཀྱི་འདུག་འོང་དེ་གི་ད་ད་ལྟ་ཕའི་ནལ་ལི་ཚར་བ་རོ་ཅིག་ཨ་ནི་ཡག་པོ་བྱུང་སོང་། Hope for the best. ཨ་ནི་ཁྱོད་རང་ཚོ་ལ་མགྱོགས་པོ། ཇེན་ཌར་རི་ཝིལ་བྱས་རེད་ལས་ཤོག་ཇེན་ཌར་རི་ཝིལ་རེད་ད་ལོ། ཨ་ཞུ་ད་ལྟ་ཞུ་ནི་ཟླ་བ་3་འདུག་ཡོད་འགྲོ། ཇེན་ཌར་རི་ཝིལ་ལས་ཤོག་རྒྱ་གར་རོ་ཡ། རྒྱ་གར་ཡོད་དུས་ཌི་ལི་ཝ་རི་ཚར་ནི་ཇེན་ཌར་རི་ཝིལ་རེད་ད། འདི་མར་ད་ཡ་ཟླ་བ་2་སྔོན་ནི་ཇེན་ཌར་རི་ཝིལ་དེ། ཌི་ལི་ཝ་རི་ཚར་ནི་རོ་ཇེན་ཌར་རི་ཝིལ་བྱས་ཇོ། ཨའོ་ཀུན་དགའ་གི་ཡང་འདིར་ད། ནི་ཕའི་ནལ་ལི་ཡག་པོ་ཆགས་སོང་ད། རྣམ་པ་ཚོ་སྟོན་སྟོན་བྱེད་གོ། ཡ་ཨ་ནི་གྷའི་སི་རྣམ་པ་ཚོ་གསར་པ་ཡིན་ན་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད། བུ་བསྟན་དར་ལ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་བྱེད། ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལའིཀ་འདི་སྤྲད་ཨ་ལོ། ཡིན་གཅིག་མིན་གཅིག་ཨ་ཅི། ཨིན་ཇེག་ཤན་ལེན། ཨོ་ཨིན་ཇེག་ཤན་དེ་ནི། ཨིན་ཇེག་ཤན་རྒྱག་ཡིན་ས། इसमें? ड्रॉर में होगा शायद। ང་གཉིས་མཉམ་དུ་བཏང་བའི་དུས་ཚོད་དེ་ཚོ་སེམས་ན་དྲན་ནས་བསྡད་ཡོད། ཚར་སོང་རོ། ད་ང་བྷི་རེག་ཕ་སི་ཅིག་ཟ་ལེ་ཡིན། ད་ང་རང་སྨན་ཁང་ཕྱི་ལོགས་དེར་བྷི་རེག་ཕ་སི་ཟ་ས་ཅིག་ཝེཊ་ཀེ་ནན་ཡོད། པ་ར་ཊ་ཅིག་ཟ། ཨ་ནི་དེ་ནས་ང་ནང་ལ་འགྲོ། ཉིན་གུང་ཁ་ལག་གི་གྲ་སྒྲིག་བྱེད། ཡང་ནང་ནས་ཁ་ལག་འཁྱེར་སླེབས་རོ། རྩམ་ཐུག་དེ་རྩམ་ཐུག་རྩམ་ཐུག་དགའ་པོ་བྱེད་ཀྱི་རེད། ཁ་ལག་འདི་ཟ་ཡ་མི་འདུག་སླ་བོ་མ་ཞིག་ཟ་ཡ་མི་འདུག་ཡ་ཨ་ནི་ཡག་པོ་ཆགས་སོང་ད། ཨོ་ད་གྲང་མོ་འདུག་ད་དེ་བ་ལ་ཞོགས་ཀས། 1 hour later. ཡ་ད་གྷའི་སི་ཕའི་ནལ་ལི་སྨན་ཁང་སླེབས་སོང་ད། ད་རེ་ཌི་བྱེད་ཀྱི་ད། བསྡད་འདུག་ལེ་མོན་ཧོ་སི་པི་ཊལ། ཞོགས་ཀས་པར་ཀིང་ཕ་གིར་བླུགས་ཡིན་པ། ད་ད་ལྟ་དེར་བླུགས་ས་པར་ཀིང་། ད་ཉལ་ཡ་རེད། དགོང་དག་ག་བ་ཉལ་བ་ལྟ་ཡ་རེད། ད་ཁོང་ཚོ་གསུམ། ཉལ་ཆས་ད་པུ་ར་འཁྱེར་ཡོད་ཡོ། ད་ར་ན་བླུགས་ཡོད། ཀམ་བལ་ད་པུ་ར། ད་གང་ཞིག་ལྟ་འོ་མ་རེད། ཧ་ཧ་ཧ། Really excited. ད་སོ་ནོ་མོ་ཉ་དེ་སར་པ་རའི་སི། ངས་རྩམ་ཐུག་ཞིམ་པོ་ཅིག་འཁྱེར་ཡོད། རྩམ་ཐུག་ད་སྤྱིར་བཏང་རྩམ་ཐུག་ད་ལྟ་ད་བཏུང་བ་མེད་པ་རག་གི་འདུག་ཡོ། གནམ་གྲང་མོ་ཆགས་ཚོད་འདུག་ད་གི། ད་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ཏག་ཏག་ལ་ས་རུབ་ཀྱི་འདུག་ནག་ཁུང་ཆགས་འགྲོ་གི་འདུག་དོ་བར་མ། དེ་རིང་འདི་གང་ལ་འདིར་དོ་རྒྱ་གར་གྱི་ཀར་བ་ཅོ་ཏི་རེ་ཁ་ཅིག་རེད་ས་གང་ཞིག Let's see. ཨ་ནི་ངས་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ཁེ། ཡ་ཨ་ནི་བོད་རྒྱལ་ལོ། ནང་ལ་འགྲོ། Finally ང་ཚོ་ཐུག་སོང་། ཡ་ཡ་ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ར། The next day. Oh my guys, good morning, day two. ཉི་མ་གཉིས་པ། ཨ་མ་གཉིད་སྐྱིད་པོ་ཞིག་ཁུག་སོང་གི། མཚན་ལ་འཁྱགས་སོང་ད་གི་ང་དཀོན་མཆོག་གསུམ་ག་རི་ནང་། བདུན་པ་ཟིན་ཚར་ཤག་ད་འགྲོ་སྐོར་ར་རྒྱག་ཆོག་ར་མ་མེ་ག་ལ། ཨ་མ་ཀྱི་གྲང་མོ་འདུག་ད་གྲང་མོ་ཆགས་ཚར་ཤག་གི་དེ་བ་ལ། ཨོ་དགོང་ཞོགས་ཀས་གྲང་མོ་ལ་འདུག་བས་དེ་ཀམ་བལ་བོར་གོན་པ། Oh my God. ཨ་མ་ཀྱི། དང་པོ་དགོང་དག་ད་ཡ། དང་པོ་མ་ཉལ་སྔོན་ནས་རོ། གཉིད་ཅིག་ཤོར་མ་སོང་། ག་རི་ཡར་དཀྲུག་འདུག་མར་དཀྲུག་འདུག་ཡར་དཀྲུག་འདུག་མར་དཀྲུག་འདུག་དེ་ནས་དེ་རུམ་གླ་ས་འབྱོར་ས་འགྲོ་ཡིན་པ། རུམ་མེད་ལ། མིག་བཙུམ་ར་དེ་མོ་ཊ་ནང་ཉལ་དུ་ཉལ་ཡོད་ར། མོ་ཊ་དེ་ཆེན་པོ་ད་ཡོད་ར། འོ་དེ་གི་རང་ཅག་ཚུར་ལོག་ལེན་རོ། ཉལ་མ་ད་རང། Let's see. That's my enjoy, man, you know. ད་འགྲོ་ར་ངས་སྟོན་གོ། ཨོ་ཁེ། ཇ་ཞིག་འཐུང་རོགས། དང་པོ་ཇ་ཞིག་ཁྱི་བ་ཡི་ཇ་སྤྲད་གོ་ར། བསོད་ནམས་ཐོག་པུ་ར་ཕྱིན་པ། ད་ང་ཚོ་དེ་ལ་འདི་མི་འདུག་ཡ། བུ་འཛུལ་བྱུང་མི་འདུག་འོ་འདི་ང་གྲོགས་ཚོ་ཞུ་ཐོངས། སྨན་ཁང་དཀོན་མཆོག་གསུམ་སྒེར་པ་ཡིན་ལབ་ཀྱི་འདུག་ཡོ། ད་སྤྱི་བཏང་ནས་ང་འདི་སྨན་ཁང་འདི་ང་ཁ་སང་ག་ལབ་དགོས་རེད། ད་མི་མང་པོ་ཅིག་ནས་ང་གོ་རོ། ད་སྨན་ཁང་འདི་ཡག་པོ་འདུག་ཡག་པོ་འདུག་ལབ་ནས་ཡོ། ད་ཡག་པོ་ཡོད་མེད་དེ་ནས་ང་ནི་ག་ཀུ་མཐོང་མ་སོང་། ད་ཡག་པོ་དེ་འདྲའི་ཧང་སང་གི་ཡག་པོ་དེ་འདྲའི་ནི་མི་འདུག་ཡོ། མི་འདུག་གོ། དེ་འདྲའི་ཅིག་ཡོད་རོ། ཡག་པོ་དེ་འདྲ་ནི་ང་མཐོང་མ་སོང་། ད་ག་ལ་བར་ད་ཅིག་སྒེར་པ་འདྲ་བོ་ནི་གཅིག་པ་རེད་ཤག་ད་དུང་སྒེར་པ་ཡིན་ན། ད་དུང་ང་ཚོ་འདི་ངའི་གི་སྤུ་གུ་རྒན་པ་འདི་ག་ཅིག་དེ། སྟོན་ས་བརྗོད་རོགས། འོང་འདི་ག་ལ་བ་རེད། སྒེར་པ་ཕ་གི་ལ། སོ་སོ་ཉལ་ས་ད་རུམ་འདི་ཚོ་པུ་ར་ཨོ་ཁེ་འདུག་ད། ག་རེ་ཡིན་ན། རུམ་འདི་ཚོ་པུ་ར་ཡག་པོ་འདུག་ཡོ། ཨོ། ད་འདི་མཉམ་དུ་ང་ད་ད་ལྟ་སྨན་སྤྲད་ཚར་ཡིན་པ། སྨན་སྤྲད་ཚར་ནས་ནི། སྨན་སྤྲད་ཚར་ནས་ང་ད་ལྟ་དེ་ཕྱིན་ད་ཁ་ལག་ལེན་ག་འགྲོ་དེ་ཡིན་རོ། ནང་ལ་ཁ་ལག་ཅིག་ལེན་ནི་ང་རང་ཁྲུས་རྒྱབ་གདོང་པ་བཀྲུས་བྱེད་རོ། འདི་འདྲ་རེད་ཤག་ང་ཚོ་ནི་ཕ་གི་ལ་འཛུལ་བཅུག་མི་འདུག་རོ། ཅོག་ཚོགས་ཞུ་དེ་ཡ་དཀོན་མཆོག་གསུམ། ང་ནི་དེ་པ་རའི་ཝེ་ཊི་འགྲོ་རྒྱུ་རེད་ལ་རོ། ཡ་ཇོ་བོ་རིན་པོ་སོ་སོ་མཉམ་དུ་བསྡད་ཡོད་རྒྱུ་ཅིག་མི་འདུག་ནད་པ་མཉམ་དུ་ཨ་ཊེན་ཌེན་ཊི་ཅིག་ཡོད་རོ་ད། ཅིག་ལྷོད་ལྷོད་བྱས་ནས་མཉམ་དུ་རུམ་ནང་ལ་བསྡད་འགྲོ་དང་ཅིག་ཡོད་རོ། ད་ཅིག་ག་རེ་ཡིན་ན་ཅིག་སྐད་ཆ་བཤད་བསྡད་བསྡད་ཅིག་ཡོད། ད་ག་རེ་ཡིན་ན་ད་ཅིག་འདི་ངས་ང་ཚེ་པའི་ག་དུས་ང་བུ་རྒན་པ་ག་ཅིག་དེ་སྐྱེ་དུས་ང་མཉམ་དུ་བསྡད་ར་བེད་དུ་ར་མི་ང་ལ་ཝར་ནང་ལ་མཉམ་དུ་བསྡད་ཡིན་ནས། འདི་ག་ད་རིང་འདི་ལེ་མོན་འདི་གང་ཞིག་ད་ང་རང་མི་གི་ལབ་ཀྱི་འདུག་ད་འདི་སྨན་ཁང་ཡག་པོ་ཡོད་རེད་འགྲོ་གི་འདུག་ཡག་པོ་ལབ་ན་ང་ག་འདྲ་ཅིག་ལ་ང་ངོས་འཛིན་མ་སོང་། ད་སྨན་ཁང་ནི་ཏུ་ལུམ་ཞུ་འདུག་རོ་ཇོ་རོ་མོ། ད་སྐྱེ་དམན་མ་ཤི་རོ་བུ་འཛུལ་བཅུག་མི་འདུག་འདི་ནང་ལོགས་ལ་ཡོ། ཅོག་ཙོག་ཡོད་དུ་ཡོ། དཀོན་མཆོག་གསུམ། ང་ད་ཚར་གཅིག་གཉིས་བཙལ་འགྲོ་རྒྱ་ཡིན་ད་འདོད། ག་འདྲ་རེད་ལས་དཀོན་མཆོག་གསུམ། དེ་འདྲའི་སྒེར་པ་རོ་ལས་རོ། སྒེར་པ་ཡིན་ན་ཅིག་འདི་གང་ལོགས་ལ་སར་བྱེད་མཁན་ཡོད་རོ། སར་བིས་ནར་སིང་གི་སར་བིས། གཞུང་སྨན་ཁང་འགྲོ་འདུག་གི་སར་བིས་བྱེད་སྟངས་དེ་ཚོ་ཅིག་མི་འདོད། ཅིག་ད་སྒེར་པ་འགྲོ་ཡིན་ན་ང་ཚོ་སྒེར་པ་དེ་ངས་སྟོན་དུས་ཙམ་པ་ལ་ཅིག་ག་ལ་འོ་རེད། ནར་སིང་བེད་ཁོ་རང་ཅིག་འདུག་ད་ཁོ་རང་རྒྱག་འགྲོ་ལས་དེ་འདུག་ཡ། ཅིག་ཁོ་རང་འགྲོ་རྒྱབ་རྒྱབ་ཅིག་འདུག་ད་ག་འདྲ་ཅིག་ལ་ཚར་གཉིས་གསུམ་ད་ཁོ་རང་ཌིའུ་ཊི་ཊའི་མིང་དེ་ལ་ཁོ་རང་བར་བར། ད་ལྟ་དེ་གཞུང་སྨན་ཁང་འགྲོ་ཡོད་ཡ། ཚར་གཅིག་ལས་ཨ་ནི་བེད་ཁོ་རང་ཏུ་རི་བཏང་བ་འགྲོ་དེ་ཇོ་ལོས་ལོས་བྱས་ནས་ཨ་ནི་ང་ཚོ་ཨ་ཊེན་ཌེན་ཊི་ག་རེ་འགོ་ཚུགས་ད་ངའི་ཨ་མ་དེ་ཡོད་རེད་དེ་རོ། ཨ་ནི་ད་ཅིག་ག་རེ་བྱེད་དགོས་ཡོད་མེད་དེ་ད་ནད་པ་མཉམ་དུ་བྱེད་དགོས་རྣམ་ཚོ་འབྱོར་བ་དེ་པུ་ར་ཕར་ལ་འགྲོ་བསྡད་དགོས་འདུག་དཀོན་མཆོག་གསུམ། སྒེར་པ་འདྲ་བོ་ཅི་མི་འདུག་ཡ། སྨན་ཁང་ཇོ་བོ་རིན་པོ་སྒེར་པ་འདྲ་བོ་ཅིག་ཡིན་ལབ་སྟེ་སྒེར་པ་གི་མི་འདུག་ལའིཀ་མི་འདུག་ཡ། ད་གང་ཞིག་ད་འདི་འདྲ་འདྲ་བོ་ཅིག་རེད་ཤག་ཡ། ཨ་སི་རེད་ཤག་ཡ། ད་ང་རང་སེམས་པ་ལ་ད་དེ་མ་འགྲོ་ན་ཏག་ཏག་ཡིན་འགྲོ་བསམ་སི། ད་མ་ཕྱིན་ན་ཏག་ཏག་ཡིན་བསམ་མེད་འཇོག་ད་བྱས་མེད་ད་ཇུས་ཙ་ར་ལག་པ། बारह कर दिया तो करना पड़ेगा, अभी कोई दिक्कत नहीं है རོ། ད་དེ་ལས་ཚར་རེད་ད། ལག་པ་འཇུས་ཚར་དུས་ཙམ་པ་ལ་ནི་ཅིག་ག་ལ་འོ་རེད། དེ་མེ་སྒྱོགས་འདྲ་བོ་ཅིག་འདུག་རོ། ཕི་ལིང་འདོད་པ་གང་འདྲ་བོ་ཅིག་ཅིག་མི་འདུག་ཡ། ད་སོ་སོ་ངོས་ནས་སྒེར་པ་རེད་ལབ་ན་སྒེར་པ་གི་ཅིག་ཡོད་རོ། ཀོམ་ཕོར་ཊེ་བལ་འདྲ་བོ་ཅིག་ད་ཅིག་འདོད་པ་གང་འདྲ་བོ་ཅིག་མི་འདུག་འོ་འདི་ང་བྱུང་མ་སོང་བྱས། འོ་འདི་ལ་ངས་འགྲོ་འགྲོ་སོང་རོ། འོ་དེ་འདྲ་ཡིན། ད་ནི་ནང་ལ་འགྲོ་དེ་རོ། ད་དེ་ཧ་པ་པུར་སླེབས་སོང་། ཧ་པ་པུར་ཅོག་ཡོད་ན་མེད་ན། ཡ་ཨ་ནི་གའི་སི་ད་དེ་འདྲ་རེད། ཨ་ནི་ད་གནམ་གཤིས་གྲང་མོ་འདུག་ཧོབ་ཕུ་ལི་རྣམ་པ་ཚོ་ཨ་ནི་སྨོན་ལམ་རྒྱག་རོགས་བྱེད་རོ། ཨ་ནི་ནེག་སི་ཝི་ལོག་ནང་ལ་ངས་རྣམ་པ་ཚོ་སྟོན་དགོས་རོ། ཡ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡག་པོ་བྱུང་སོང་། ད་ག་རེ་ཡིན་ན་མིན་ན་རོ། ད་སྨན་ཁང་འདི་ཏོག་ཙམ་པོ་རོབ་ལེམ་འདྲ་བོ་ཅིག་སྤྲད་སོང་མ་ཤེས་རོ། པོ་རོབ་ལེམ་མིན་སི་ད་ཅིག་ཀོམ་ཕོར་ཊེ་བལ་ཅིག་མི་འདུག་ད་འོ་དེ་རེད་ཤག་ད་གཞུང་སྨན་ཁང་འདྲ་བོ་འདུག་ཅིག་ཡོད། ང་ཚོ་གཞུང་སྨན་ཁང་མི་ཚ་ར་ཚོ་རེ་པུ་ར་ཅིག་ཚོ་ཏེ་རེ་སྐོར་དེ་ཅིག་ཡོད། ཨའུ་ཅིག་ཨ་ར་འུ་རེ་སྐོར་རྒྱབ་བསྡད་ཅོ། འོ་དེ་འདྲ་བོ་ཅིག་ཕི་ལིང་དེ་སླེབས་སོང་། ཅིག་སྒེར་པ་ལབ་ན་ཡང་སྒེར་པ་འདྲ་བོ་འདུག་ཡང་དེ་ཅིག་སི་ཊན་ཌར་འདུག་སྨན་ཁང་འདི་ཚོ་ཡང་གཙང་མ་བྱས་ཨ། མི་འདུག་འོ་འདི་འདྲ་བོ་ཅིག་མི་འདུག་བྱས། ད་དེ་ཁྱད་པར་འདུག་ད་གོང་དེ་ག་ཚོད་ཁྱད་པར་ཤོར་གི་ཡོད་ན་མེད་ན་གང་ཤེས། དེ་ལེ་ཊསི་སི། ངས་ཀྱི་ནེག་སི་ང་ད་ཌི་ཅར་ཇི་བཏང་གི་རེད་བ། དེ་དུས་ངས་ཀྱི་བི་ལོག་ནང་ལབ་འོ་རོ། ད་ཁྱད་པར་འདྲ་བོ་ཞུ་ཡོད་ན་མེད་ན། ཁྱད་པར་ཞུ་ཞུ་མེད་ན་ད་འདི་ངས་སྒེར་པ་དེ་ལ་ཁོ་ར་སྟོན་པ་ཡིན་ན་པ་ར་གཙང་ང་འདུག་ཀེ་རིང་ཡག་ག་བྱེད་ཀྱི་འདུག་ཌོག་ཊར་ཁོ་རང་བར་བར་སླེབས་འདུག་དེ་ལ་གཞུང་སྨན་ཁང་འགྲོ་ཡ་ཞོགས་ཀས་གཅིག་སླེབས་བ་སི་ཨ་ནི་བཀྲ་ཤིས་བདེ་ལེགས་རེད། ཨ་ནི་རྫོགས་རེད། ཡ་ཡ་ཨ་ནི་ཨོ་འདི་འདྲ་རེད་ཤག་ཕའི་ནལ་ལི་ཨ་ནི་ཡག་པོ་བྱུང་སོང་། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ཡིན་ན་ང་རང་གི་ཨོ་པི་ནི་ཡན་འདི་ལ་ངེས་རུ་འགྲོ་སོང་ཡ། སྨན་ཁང་འདི་ལ་ལྟོས་ནས་ཅིག་ག་ལབ་དགོས་རེད། སྐད་གྲགས་ཚ་བོ་ད་ང་ཚོ་སྔོན་མ་གཞིས་ཆགས་ཀྱི་མི་རྙིང་པ་དེ་ཚོ་གིས་ལབ་ཀྱི་འདུག་ལེ་མོན་ཡག་པོ་ཡོད་རེད། ལེ་མོན་ཡག་པོ་ཡོད་ལབ་ནས། ང་ཨེ་འདྲའི་འདྲ་བོ་ཅིག་མཐོང་མ་སོང་། ཡག་པོ་ཞུ་ཡོད་འགྲོ་དེ་འདྲ་ངས་ཁྱེད་མཐོང་མ་སོང་རོ། དེ་འདྲའི་འདྲ་བོ་རེད་ཤག་ནི། བྱུང་ན་ཡག་པོ་ཅིག་ལ་ད་ནེག་སི་ཊའིམ་སུ་ཡིན་ན་པི་ནས་སྟོན་ག་ཡོང་ན་རོ། ཡག་པོ་ལྟ་དགོས་འདུག་ད་དངོས་གནས་ཁོ་རང་ད་བུ་ད་ཁྱོ་ག་སྐྱེ་དམན་གཅིག་པོ་པ་ཞིག་མེད་གཟབ་བྱེད་མཁན་མེད་ན་རོ། ཨ་ནི་ད་དཀའ་ལས་རེད་འདུག་ད་ཁྱོ་ག་ནང་ལོགས་བཏང་མི་འདུག་ད་དེ་སྨན་ཁང་འདི་ནང་ལོགས་ལ་ད་ལྟ་ནས་ངས་ལབ་ཡིན་ད། སྐྱེ་དམན་གཅིག་དགོས་འདུག་རོགས་པ་ཡོད། སྐྱེ་དམན་མེད་ན་རོ་ཁྱོ་ག་བཏང་མི་འདུག་ནང་ལོགས་ལ་ཡོད། གང་ཞིག་བྱུང་ད་གང་བུ་མོ་གི་སྡེ་ཚན་ཡིན་མདོག་མདོག་རེད་ཡིན་གྱི་རོ་ད། བུ་མོ་སྡེ་ཚན་ཡིན་ན་བུ་མོ་བན་ཁྱོ་ག་སོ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 ་ནད་པ་སྐྱེ་དམན་རམ་འདུག་རོ། ཨ་ནི་འཇོག་ཚོགས་འདུ་ནས་ཞོག་རོ། རྒྱ་གར་ནི་རྒྱ་གར་རང་རེད། ཡར་རྒྱས་འགྲོ་ཡ་ཅི་ཡོད་མ་རེད་ཁོང་ཚོ་གསུམ། ཨོ་ཁེ། བསམ་བློ་བཏང་སྟངས་བུ་ཚོ་དོག་པོ་དེ་ཡིན་གྱི་རོ། ད་ལྟ་ཡ་དེ་འདྲ་འགྲོ་རེད་དོ། ཡ་ལེ་ཊསི་སི་ཨ་ནི་རོ། དེ་རྣམ་པ་ཚོ་ངས་ད་སྐད་མདོག་གཏོང་ནས་ཞུ་ཡིན་ནས་ནེག་སི་ཊའིམ་ངའི་གཡས་གཡོན་སྡེ་བ་དེ་ངས་དེ་ཚོ་ཡིན་ན་ལྟ་རོ། སྨན་ཁང་ཡང་ཅིག་ག་ལབ་དགོས་རེད། སྒེར་པ་ཡག་པོ་ཅིག་ཅེག་བྱེད་རོ། དང་པོ་ཅེག་བྱེད་ནི་སྨན་ཁང་ག་འདྲས་ཡག་ག་འདུག་ཕེ་སི་ལི་ཊི་ག་བ་ཡག་ག་འདུག་ཅིག་ཨི་མར་ཇེན་སི་ཆགས་པ་ཡིན་ན་ག་རེ་ལ་ཐོན་མཁན་ཡག་ག་འདུག་དེ་པུ་ར་དང་པོ་ཌེ་ལི་ཝ་རི་མ་ཆགས་སྔོན་ནས་ནི་སྐད་ཆ་དྲིས་རོགས། རྩོད་རྒྱུ་ཡག་པོ་བྱེད་རོགས་བྱེད། འཐོམ་འཐོམ་འགྲོ་ཡ་དེ་རོགས། དངོས་གནས་ཁོ་རང་ག་རེ་ཡིན་ན་ཆ་སི་ཀ་བྱེད་ན་ད་བཀྲ་ཤིས་བདེ་ལེགས་རེད་འདུག་ཡ་ཁོང་ཚོ་གསུམ། ཨི་མར་ཇེན་སི་འགྲོ་ད་ག་རེ་ཡིན་ན་ཡོང་མ་སྲིད་ཡོད་མ་རེད་དེ། ཡང་དེ་ལ་མཐུན་རྐྱེན་ཡག་པོ་མེད་ག་བྱེད་ད་བཀྲ་ཤིས་བདེ་ལེགས་སྨན་ཁང་དེ་འདྲ་འགྲོ་རེད་འདུག་ཡ་ཁོང་ཚོ་གསུམ། ཨོ་དེ་ལ་ངས་འཕྲོ་སོ་ཡ་གའི་སི། ད་དེ་འདུག་བྱས་ནས་ད་ཨོ་ང་ཡང་ད་མགྱོགས་པོ་ཚོང་རྒྱག་ག་འགྲོ་རན་ཤག་རོ། ཨ་ནི་ད་ང་རང་ད་རིང་ལས་ཀ་དེ་པུ་ར། Finally, I'm really happy. ད་སྤུ་གུ་གཉིས་ཀྱི་པའོ་ཆ་ཚ་རེད་ལས་ཅོ། ཨོ་ཁེ། ཡ་ཡ་ཡ་ཡ། ད་ང་བ་ཙི་པེ་ད་ཁུ་ཤི་རེད་སྙིང་རྗེ། ད་ཁོ་རང་ལ་རོགས་པ་ཅིག་རག་རོ། ཨོ་ཁེ། Let's see. ད་དེ་མདུན་མ་མདུན་མ་འགྲོ་དེ་ཡོད་ད། དགོང་དག་དཀའ་ལས་འདུག་ད་གི་ཁོང་ཚོ་གསུམ་མོ་ཊ་ནང་ལ་ཉར་རོ། ད་དེ་རིང་ང་ལྟ་གིན་ད་ཕྱི་ལོགས་ལ་ག་བ་ཉར་འོ་དུ་ཡོད། སྤྱི་བཏང་མོ་ཊ་དང་པོ་གཉིས་སིཊ་མར་ཌའུན་བྱེད་མེད་བ། སིཊ་ཌའུན་བྱེད་ན་ད་ཡག་པོ་ཡོད་རེད་ཡོད། ད་ཡིན་ན་དེ་རིང་ལྟ་འོ་རོ་ག་བ་ཉར་འོ་དུ་རུམ་ཡ་ལྟ་འོ་དུ་མོ་ཊ་ནང་ཁོ་རང་མོ་ཊ་ནང་ལ་ཉར་འོ་དུ་ད་ལྟ་ཡ་ཕའི་ནལ་ལི་རོ། ད་ནང་ལ་འགྲོ་ཁྲུས་རྒྱབ། གཟུགས་པོ་བཀྲུས་རོ། ཡང་ཁ་ལག་གི་ཚུར་སླེབས་འོ་མ་རེད། ང་དེ་དགོན་པ་ས་པ་དེ་རིང་མོག་མོག་དེ་ང་དྲི་མ་དྲན་པ། ཡ་ཡ།